བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་17་དང་། སྤྱི་ཟླ་5་པའི་ཚེས་20་། རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨོ་སི་ཀྲི་ལི་ཡའི་སྲིད་བློན་མཆོག་ལ་འཚམས་འདྲི་མཛད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་སྟོན་པའི་སྐུ་བརྙན་ཕིཊ་50་ཅན་ཞིག་དབུ་འབྱེད་གནང་བའི་སྐོར། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་དང་བླངས་དཔྱ་དངུལ་ལག་དེབ་དང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སོགས་ཀྱི་སྐོར་ངོ་སྤྲོད་གསུང་བཤད་གནང་བའི་སྐོར། བླ་ཆེན་རྣམ་པར་དཔལ་ལྡན་བཀའ་ཤག་ནས་གསོལ་ཚིགས་འདེགས་འབུལ་ཞུས་པའི་སྐོར། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་མགྱོགས་མྱུར་གློད་གྲོལ་ཡོང་ཆེད་ལས་འགུལ་འདྲ་མིན་སྤེལ་བའི་སྐོར། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པས་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུ་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། ཨོ་སི་ཀྲི་ལི་ཡའི་སྲིད་བློན་སྐུ་ཞབས་སྐོཊ་མོ་རི་སན་མཆོག་གི་ཆབ་སྲིད་ཚོགས་པ་དང་ཆབ་སྲིད་ཚོགས་པ་གཞན་ཟུང་འབྲེལ་ཐོག་རྒྱལ་ཡོངས་གྲོས་ཚོགས་འོས་བསྡུ་ཆེན་མོའི་ནང་རྒྱལ་ཁ་ཐོབ་པར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འདྲི་མཛད་གནང་འདུག། ༸གོང་ས་མཆོག་གིས་བསྩལ་གནང་བའི་གསུང་འཕྲིན་དེའི་ནང་། འདས་པའི་ལོ་ངོ་40་ཙམ་གྱི་རིང་གང་ཉིད་མཆོག་ཨོ་སི་ཀྲི་ལི་ཡའི་ས་གནས་གང་སར་ཞབས་སོར་འཁོད་སྐབས། མི་མང་མཆོག་དམན་ཚང་མས་མཛའ་བརྩེའི་རྣམ་འགྱུར་ཤུགས་ཆེ་སྟོན་པར་སེམས་ཚོར་ཧ་ཅང་བྱུང་ཅེས་དང་། ལྷག་པར་གང་ཉིད་མཆོག་གིས་འགྲོ་བ་མི་རིགས་གཅིག་གྱུར་གྱི་འདུ་ཤེས་དང་། ཆོས་ལུགས་མཐུན་སྒྲིལ་གོང་མཐོར་གཏོང་རྒྱུར་འབད་བརྩོན་བྱེད་བཞིན་པ་དེར། ཨོ་སི་ཀྲི་ལི་ཡའི་མི་མང་ཚོས་དོ་སྣང་དང་རྒྱབ་སྐྱོར་ཤུགས་ཆེ་གནང་བ་མཐོང་སྐབས། གང་ཉིད་མཆོག་ལ་སེམས་འགུལ་ཤུགས་ཆེ་ཐེབས་བྱུང་། ད་ལྟའི་བོད་མིའི་གནས་སྟངས་ཐོག་ཨོ་སི་ཀྲི་ལི་ཡའི་མི་མང་ཚོས་སེམས་ཚོར་ཆེན་པོས་དོ་སྣང་གནང་བཞིན་པ་དེར། གང་ཉིད་མཆོག་གིས་གོ་སྐབས་འདི་བརྒྱུད་ཚང་མར་བཀའ་དྲིན་བླ་མེད་དུ་ཆེ་ཟེར་རྒྱུ་དང་། སྐུ་ཉིད་མཆོག་གི་འབྱུང་འགྱུར་ལས་དོན་གང་ཅིར་བྱ་བ་ལམ་ལྷོང་ཡོང་བ་དང་། ཨོ་སི་ཀྲི་ལི་ཡའི་མི་མང་གི་རེ་བ་དང་མངོན་འདོད་རྣམས་འབད་མེད་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་རྒྱུ་ཡིན་ཅེས་འཁོད་གནང་ཡོད་པ་རེད། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཀྱང་སྲིད་བློན་མཆོག་ལ་འཚམས་འདྲིའི་གསུང་འཕྲིན་ཞིག་ཕུལ་གནང་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་དེའི་ནང་སྐུ་ཉིད་དང་སྐུ་ཉིད་ཀྱི་ཆབ་སྲིད་ཚོགས་པར་རྒྱལ་ཡོངས་འོས་བསྡུ་ཆེན་མོའི་ནང་རྒྱལ་ཁ་ཐོབ་པར་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ཏེ་དགའ་བསུ་ཞུ་རྒྱུ་ཡིན་ཅེས་དང་། ད་ཐེངས་གོ་སྐབས་འདི་བརྒྱུད་ཨོ་སི་ཀྲི་ལི་ཡའི་གཞུང་གིས་བོད་མི་ཆབ་སྲིད་བཙོན་པ་1000་ལྷག་ཙམ་གྱིས་གཙོས་པའི་ད་བར་བོད་མི་གྲངས་2300་ལྷག་ཙམ་ཞིག་གཞིས་སྤོས་དང་། ཨོ་སི་ཀྲི་ལི་ཡའི་གཞུང་གིས་གྲོས་མོལ་བརྒྱུད་བོད་ཀྱི་གནད་དོན་སེལ་རྒྱུར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཅེས་དང་། སླད་ཕྱིན་གཞུང་གསར་པས་ཀྱང་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ལ་དེ་སྔ་ཡུན་རིང་ནས་རྒྱབ་སྐྱོར་གནང་བ་ལྟར། འབྱུང་འགྱུར་ཡང་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་རེ་བ་ཞུ་བཞིན་ཡོད་ཅེས་འཁོད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་གཟའ་སྤེན་པའི་ཉིན་རྒྱ་གར་མངའ་སྡེ་མ་ཧཱ་རཱཤ་ཊ་ཁུལ་གྱི་ཨོ་རང་ག་བཱད་གྲོང་ཁྱེར་ནང་སྟོན་པའི་སྐུ་བརྙན་ཕིཊ་50་ཅན་ཞིག་དབུ་འབྱེད་གནང་ཡོད་པ་རེད། སྲིད་སྐྱོང་མཆོག་ཨོ་རང་ག་བཱད་གྲོང་ཁྱེར་ནང་རྟེན་གཞི་བྱས་པའི་ནང་པའི་དགོན་པ་ཞིག་ནས་གདན་ཞུ་གནང་ཡོད་པ་དང་། མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་ནང་པ་སངས་རྒྱས་པའི་ཆོས་དེ་ནི་རྒྱ་གར་ངོས་ནས་འཛམ་གླིང་མི་མང་པོར་ཕུལ་བའི་ལེགས་སྐྱེས་ཡག་ཤོས་དེ་རེད་ཅེས་གསུངས་གནང་བ་དང་སྦྲགས། བོད་དང་རྒྱ་གར་དབར་གྱི་ཐུན་མོང་མ་ཡིན་པའི་འབྲེལ་བའི་སྐོར་དང་། རྒྱ་གར་གཙོས་པའི་འཛམ་གླིང་མི་མང་པོས་ནང་ཆོས་ལ་དམིགས་བསལ་དོ་སྣང་ཆེན་པོ་བྱེད་བཞིན་ཡོད་པ། རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་ཐོག་ནས་ནང་ཆོས་དེ་བོད་ནང་བསྣུབ་རྒྱུའི་འབད་བརྩོན་བྱས་དང་བྱེད་མུས་ཡོད་ཀྱང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་འོག་ང་ཚོ་བཙན་བྱོལ་བོད་མི་ཚོ་དང་ཧི་མ་ལ་ཡའི་མི་མང་ཚོས་སྔར་ལས་ལྷག་པའི་བདག་གཅེས་གནང་ནས་གནས་ཡོད་པས། རྒྱ་ནག་གཞུང་གི་སྲིད་བྱུས་དེ་ལམ་ལྷོང་བྱུང་མེད། དེས་མ་ཚད་རྒྱ་ནག་ལྟ་བུར་མཚོན་ན་ནང་པ་ས་ཡ་300་ཡོད་པའི་ནང་པའི་རྒྱལ་ཁབ་ཆེ་གྲས་ཤིག་ཡོད་པ་གསུངས་གནང་འདུག། आप लोग सब जानते हैं, हम तिब्बत से है। वैसे ही मेरा पिता माता जी और परम पावन दलाई लामा जी तिब्बत से 1959 में भारत में एग्जाइल लिया। उस समय कम्युनिस्ट चाइना ने हमारा जितना भी बुद्ध धर्म का सेंटर था, मोनास्ट्रीज था, 98% को तोड़ दिया था। 98%, 99% का जितना भी भिक्षु था, उनको भिक्षु का ड्रेस जो है पहनने को मना कर दिया, बुद्ध धर्म प्रैक्टिस करने को मना कर दिया था। तो 98% मोनास्ट्रीज सब तोड़ दिया, 99.9% मंक्स नन्स को प्रैक्टिस करने को नहीं दिया। शायद चीन का कम्युनिस्ट सरकार ने सोचा होगा, बुद्ध धर्म तिब्बत में अब नहीं है, कभी भी नहीं आएंगे। 60 साल बाद क्या हुआ है, भारत में साउथ इंडिया से लेके हिमालय में सब बुद्ध धर्म फिर रिवाइव हुआ है। དཔལ་ལྡན་སྲིད་སྐྱོང་མཆོག་གིས་ཌོག་ཊར་ཨམ་བེད་ཀར་མཆོག་གི་མཛད་རྗེས་ལ་ཡང་ཆེ་བསྟོད་ཞུས་གནང་འདུག། སྐུ་བརྙན་བཞེངས་ས་དེ་ནང་པའི་གནས་ཆེན་ཨ་ཇན་ཏཱ་བྲག་ཕུག་ཡོད་སའི་ཉེ་འཁོར་དུ་ཡིན་པ་དང་། དེའི་ཁུལ་ལ་ནང་པ་ས་ཡ་8དང་ཕྱེད་ཀ་ཙམ་ཡོད་པ་རེད་འདུག། དཔལ་ལྡན་སྲིད་སྐྱོང་མཆོག་ཨོ་རང་ག་བཱད་གྲོང་ཁྱེར་ནང་གི་ལས་རིམ་ཁག་གྲུབ་པའི་རྗེས་སུ། གྲོང་ཁྱེར་མུམ་བྷའི་ནང་མཛད་འཕྲིན་ཁག་ཅིག་དང་། དེ་ནས་ཐད་ཀར་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་ནས། རིམ་པས་སན་ཏི་ཧྥི་དང་བོ་སི་ཊོན། དེ་བཞིན་ནིའུ་ཡོག་བཅས་སུ་མཛད་འཆར་བསྐྱང་རྒྱུ་ཡིན་པ་མ་ཟད། ནིའུ་ཡོག་ནང་གཙོ་བོ་སྤྱི་ཟླ་6པའི་ཚེས་2ཉིན་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་གསར་པ་དབུ་འབྱེད་གནང་རྒྱུ་རེད་འདུག། སྲིད་སྐྱོང་མཆོག་སྤྱི་ཟླ་6པའི་ཚེས་5ཉིན་ཕྱིར་བཞུགས་སྒར་རྡ་རམ་ས་ལར་ཕེབས་གནང་གི་ཡོད་པ་རེད། བདུན་ཕྲག་སྔ་མའི་རེས་གཟའ་པ་སངས་ཉིན་རྡ་སའི་ཉེ་འདབས་སུ་ཆགས་པའི་འཛིན་སྐྱོང་སྦྱོང་བརྡར་ཁང་དུ། དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་ནང་སྲིད་ཁྱབ་ཁོངས་ས་གནས་འགོ་འཛིན་རྣམས་ཀྱི་འཛིན་སྐྱོང་ཚོགས་འདུའི་སྐབས་དང་བསྟུན། རྒྱ་བལ་འབྲུག་གསུམ་ནས་ཕེབས་པའི་ས་གནས་འགོ་འཛིན་གྲངས་41ལ་དང་བླངས་དཔྱ་དངུལ་དང་། གདུང་སེམས་མཉམ་སྐྱེའི་ཞལ་འདེབས། སྤྱི་ཚོགས་ཡར་རྒྱས་ཐེབས་རྩ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་བཅས་ཀྱི་སྐོར་ངོ་སྤྲོད་གསུང་བཤད་གནང་ཡོད་པ་རེད། ཐེངས་འདིའི་ནང་སྲིད་ཁྱབ་ཁོངས་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་འདུ་དེ་བཞིན་ཉེ་ལམ་ཕྱི་ཚེས་16ཉིན་དབུ་འཛུགས་ཀྱིས་ཕྱི་ཚེས་19ཉིན་མཇུག་སྒྲིལ་ཡོད་པ་རེད། ཉིན་གྲངས་བཞི་ཡི་ལྷན་ཚོགས་འདིའི་སྐབས་དཔལ་ལྡན་སྲིད་སྐྱོང་མཆོག་ནས་བཀའ་ཤག་གི་ལྔ་དང་50འི་འཆར་སྣང་ཐོག་གསུང་བཤད་དང་། དཔལ་ལྡན་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་ནས་ལམ་སྟོན་གསུང་བཤད། དེ་བཞིན་ནང་སྲིད་ལས་ཁུངས་ཀྱི་སོ་ནམ་ཚན་པ་ནས་མ་འོངས་ལས་དོན་གནང་ཕྱོགས་ཀྱི་སྲིད་བྱུས་སྐོར་ངོ་སྤྲོད་དང་གོ་བསྡུར། འོས་བསྡུ་ལས་ཁང་ནས་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་སྐོར་ཟབ་སྦྱོང་བཅས་གནང་ཡོད་པ་རེད། བདུན་ཕྲག་སྔ་མའི་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཤར་པ་ཆོས་རྗེ་བློ་བཟང་རྡོ་རྗེ་རིན་པོ་ཆེ་མཆོག་དང་། བྱང་རྩེ་ཆོས་རྗེ་སྒོ་ཟོག་རིན་པོ་ཆེ་ངག་དབང་གསུང་རབ་བསྟན་འཛིན་མཆོག། སྨན་རིའི་སློབ་དཔོན་ཡང་སྟོན་འཕྲིན་ལས་ཉི་མ་རིན་པོ་ཆེ་མཆོག་བཅས་ལ་གསོལ་ཚིགས་ཤིག་འདེགས་འབུལ་ཞུས་གནང་ཡོད་པ་རེད། སྤྱིར་བླ་ཆེན་རྣམ་པ་བཞུགས་སྒར་དུ་སྤྱི་ཟླ་5པའི་ཚེས་17ཉིན་གྱི་སྔ་དྲོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆོལ་གསུམ་ཆོས་བརྒྱུད་དང་བཅས་བོད་ལྗོངས་ལྷ་མི་ཟུང་འབྲེལ་ཐོག་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་མཛད་སྒོར་བཅར་བ་ཞིག་ཡིན་པ་རེད། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་མགྱོགས་མྱུར་གློད་གྲོལ་ཡོང་ཆེད་དུ་འཛམ་གླིང་ས་ཕྱོགས་གང་སར་ལས་འགུལ་འདྲ་མིན་སྤེལ་ཡོད་པ་རེད། དེ་ཡང་སྤྱི་ཟླ་5པའི་ཚེས་17དེ་བཞིན་རྒྱ་ནག་གཞུང་གི་བཙན་དབང་འོག་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་24འཁོར་བཞིན་ཡོད་པ་རེད། དུས་ཚིགས་འདི་དང་བསྟུན་སུད་སི་སྐུ་ཚབ་དོན་ཁང་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚན་པར་ཞུ་ཡིག་ཞིག་ཕུལ་བ་བརྒྱུད། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་ནས་ད་ཆ་མི་ལོ་24སོང་བའི་ཉིན་མོ་དྲན་གསོ་ཞུས་གནང་བ་མ་ཟད། འབྲེལ་ཡོད་ལས་བྱེད་སྐལ་ལྡན་མཚོ་མོ་ལགས་དང་དཀོན་མཆོག་སྒྲོལ་མ་ལགས་རྣམ་གཉིས་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གར་སོང་ཆ་མེད་དུ་གྱུར་བའི་མི་སྣ་སྲུང་སྐྱོབ་ཚན་པའི་ལོ་འཁོར་ལྷན་ཚོགས་118ཐོག་ཞུ་ཡིག་ཕུལ་བ་བརྒྱུད། ཞུ་གཏུག་ལས་འགུལ་རྒྱ་ཆེ་སྤེལ་གནང་འདུག། ཕྱོགས་མཚུངས་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པའི་གོ་སྒྲིག་འོག་གངས་སྐྱིད་ཚོགས་ཁང་གསར་པའི་ནང་དུ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྤྱི་ལོ་1995ཟླ་བ་5པའི་ཚེས་17ཉིན་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་གྱུར་བའི་དུས་ཚིགས་ཞེས་པའི་བརྗོད་གཞིའི་ཐོག་གླེང་མོལ་ལས་རིམ་ཞིག་གོ་སྒྲིག་གནང་ཡོད་པ་རེད། ལས་རིམ་དེའི་ཐོག་སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དང་། བཀྲ་ཤིས་ལྷུན་པོའི་བཀའ་ཆེན་དཀོན་མཆོག་བསྟན་འཛིན་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟུར་པ་ཐུབ་བསྟན་བསམ་འཕེལ་ལགས། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་བཅས་ནས་གོང་ཞུས་བརྗོད་གཞིའི་ཐོག་བགྲོ་གླེང་དང་གླེང་མོལ་གནང་ཡོད་པ་རེད། གཞན་ཡང་ཟླ་བ་འདིའི་ཕྱི་ཚེས་11ཉིན་ཡུ་རོབ་ཡུལ་གྲུ་པོར་ཅུ་གལ་གྲོས་ཚོགས་ནང་དུ་གྲོས་ཚོགས་འཐུས་མི་སྐུ་ཞབས་སིལ་ཝ་མཆོག་གིས་ཡུལ་དེའི་སྲིད་གཞུང་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་པ་བརྒྱུད། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་མགྱོགས་མྱུར་གློད་གྲོལ་དགོས་པའི་རེ་འདུན་བཏོན་གནང་བ་མ་ཟད། གྲོས་ཚོགས་ནས་རྒྱ་ནག་གཞུང་གི་བྱེད་སྟངས་དེར་སྐྱོན་བརྗོད་གནང་དགོས་པའི་རེ་འདུན་ཤུགས་ཆེ་བཏོན་གནང་འདུག། དེ་ཡང་ཆབ་སྲིད་ཚོགས་པ་པེན་པར་ཊི་ཞེས་པ་དེས་ཚོགས་གཙོ་མཆོག་ལ་ཞུ་ཡིག་ཅིག་ཕུལ་གནང་ཡོད་པ་དང་། ཞུ་ཡིག་དེར་རྒྱབ་སྐྱོར་གནང་མཁན་གྲོས་ཚོགས་འཐུས་མི་གྲངས་29དང་། དགག་བྱ་གནང་མཁན་ཆབ་སྲིད་ཚོགས་པ་དེ་དག་ཡོངས་རྫོགས་དམར་ཤོག་རིང་ལུགས་པའི་ཆབ་སྲིད་ཚོགས་པ་ཡིན་པ་རེད། ཁ་ཉིན་རེས་གཟའ་སྤེན་པའི་ཉིན་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པས་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཐེངས་42པ་དེ་སྲུང་བརྩི་ཞུས་གནང་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་དང་། དྲིལ་བསྒྲགས་དྲུང་ཆེ་ཨརྱ་ཚེ་དབང་རྒྱལ་པོ་ལགས་རྣམ་གཉིས་ནས་འགྲེམས་སྟོན་ཁང་གི་གལ་གནད་དང་། ལྷག་པར་འགྲེམས་སྟོན་ཁང་ནང་འདས་པའི་གནས་སྟངས་དྲན་གསོ་གཏོང་མཁན་ཙམ་མ་ཡིན་པར། རིག་གཞུང་དང་སྒྱུ་རྩལ་གྱི་ངོ་བོ་མཚོན་པར་བྱེད་པའི་ལས་དོན་སྣ་མང་ཞིག་འགྲེམས་སྟོན་ཁང་བརྒྱུད་ནས་གོ་རྟོགས་སྤེལ་ཐུབ་པ་ཡིན་ན། མི་མང་གང་མང་ལ་ཕན་ཐོགས་ཡོང་ཐུབ་རྒྱུ་ཡིན་སྐོར་དང་། དེང་སྐབས་དུས་རབས་གསར་པ་འདིའི་ནང་གསར་འགྱུར་བརྒྱུད་ལམ་ལ་དོ་སྣང་ཧ་ཅང་བྱེད་བཞིན་པའི་དུས་སྐབས་ཤིག་ཡིན་ནའང་། སྐབས་རེ་དྲང་བདེན་མིན་པའི་འཁྱོག་བཤད་དར་ཁྱབ་ཆེན་པོ་ཆགས་སྐབས། སྤྱི་ཚོགས་ཀྱི་བདེ་འཇགས་ལའང་གནོད་གཞིར་འགྱུར་བར་བརྟེན། འགྲེམས་སྟོན་ཁང་ལའང་དངོས་ཡོད་གནས་སྟངས་ཇི་ཡིན་མང་ཚོགས་ལ་གོ་རྟོགས་སྤེལ་རྒྱུའི་ལས་འགན་ཡོད་སྐོར་དང་། འགྲེམས་སྟོན་ཁང་བརྒྱུད་བོད་ཀྱི་གནད་དོན་ཕྱི་ལ་གོ་རྟོགས་སྤེལ་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་གསུངས་གནང་འདུག། ད་ཐེངས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པས་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུས་པ་དེ་ཐེངས་བཞི་པ་ཆགས་ཀྱི་ཡོད་པ་དང་། མཛད་སྒོའི་ཐོག་བོད་ཁྱིམ་སྟེང་ཤོད་གཉིས་དང་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་སློབ་ཕྲུག་ཁག་ཅིག་དེ་བཞིན་མི་མང་ཁག་ཅིག་ཕེབས་གནང་ཡོད་པ་རེད། སློབ་ཕྲུག་དེ་དག་བོད་ཀྱི་ཟློས་གར་ཚོགས་པ་དང་སྨན་རྩིས་ཁང་། དེ་བཞིན་ནོར་བུ་གླིང་ག་བཅས་ཀྱི་འགྲེམས་སྟོན་ཚན་པའི་ལས་བྱེད་ནས་ཁྱབ་ཁོངས་སོ་སོའི་འགྲེམས་སྟོན་ཁང་གི་ངོ་སྤྲོད་གནང་བ་མ་ཟད། གཟིགས་སྐོར་ལའང་སྐོར་སྐྱོད་ཕེབས་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།